རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧའི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ཨ་ནི་ད་ལན་བརྙན་ཐུང་འདི་ད་རིང་བརྙན་ཐུང་འདི་ག་རེ་ཞིག་སྐོར་བྱས་ལབ་ན་ར། ད་བརྙན་ཐུང་ད་འདི་བཟོས་བཞག་ར། འདི་ག་འདྲ་བྱས་ཡོད་བྱས་མེད་ཧ་གོ་མ་སོང་ར། ད་མེད་པ་ལ་དྲག་ཅིག་བརྙན་ཐུང་ཅིག་བཟོས་ཡོད་ར། ཨ་ནི་ད་ང་ཚོ་ཁང་པ་ག་ཅིག་ག་ལོ་ཁང་པ་བཟོས་བསྡད་ཡོད་ར། ཡ་ཨ་ནི་ལས་ཀ་ཚར་ཡ་མི་འདུག་ད་ཁང་པ་ཅིག་ལས་ཀ་ཡོད་ཚར་ཡ་མི་འདུག་མི་འདུག་དེ་ངས་ང་ཚོ་ཁང་པ་ཆ་བླུག་དུས་སྐབས་སུ་མ་ཤིན་བརྗོད་ར། ཡ་མི་སི་རི་ཆ་བླུག་མཁན་མི་སི་རི་བརྗོད་ར། མ་ཤིན་འདི་ཕྱི་ལོགས་ལ་རང་ལྷག་ད་ལྟའི་བར་དུ་ལས་ཀ་ལས་མ་ཚར་ར། ཡ་ཆ་བླུག་དེ་འདྲའི་ག་ལོ་ང་ཚོ་མ་ཤིན་བརྗོད་ཨ་འདྲའི་སྐོར་ར་རྒྱག་ཡ་འགྲོ་དེ་གློག་ཁ་ཆེ་དེ། འོ་དེ་ད་ལྟ་བར་དུ་ལས་ཀ་ལས་མ་ཚར་ར། ཨ་ནི་དང་པོ་རྒྱ་གར་ཕོ་གསར་ཡིན་མདོག་སླེབས་ཟེར་ཕྱི་ལོགས་ལ། ཨ་ནི་ཨ་མ་ཨ་ཅག་ཁ་ཚ་ང་ཚོ་པཱ་ལགས་ལ་ཁྱོད་ཚོ་ནང་དེ་བཟོ་ལྟ་ག་འདྲས་བཟོས་སྙིང་རྗེ་མོ་དཔེ་བཟོས་བཞག་ལ་ཟེར། སུས་ལབ་སྐྱོ་རེད་ལ། ཨིན་ཇི་ནི་རིང་སུ་རེད་ལ་ཟེར། ཨ་ནི་ངས་ལབ་ར་ཨིན་ཇི་ནི་རིང་སུ་རེད་ལབ་ན། ང་ཚོ་ནང་ག་ཅིག་དེ་བཟོ་ལྟ་ཞིག་འདུག་ཨིན་ཇི་ནི་རིང་དེ་ང་ཚོ་པཱ་ལགས་རེད་ལབ་ར། ཡིན་ཙང་ཨིན་ཇི་ནི་རིང་དུ་དགོས་མི་འདུག་ཨ་ཡ། སོ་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 བཟོ་ལྟ་བཟོས། སོ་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 ཨའི་ཌི་ཡ་འདོན་བྱས་ནས་བཟོས་རེད་མི་འདུག་ཨ་བི་ཌི་ཡོ་བཟོས་ཡོད། ཁ་ཅིག་ཡོད་ས། ཨ་ནི་འོ་འདི་འདྲས་རོགས་བྱེད་ར་ཡ། ད་འདི་ད་ངས་ང་ཚོ་ཁང་པ་ཌི་ཛའིན་གསར་པ་སྟོན་འོ་ཡ། རྣམ་པ་ཚོ་ལ་མི་འདོད་ཌི་ཛའིན་དཔེ་སྙིང་རྗེ་མོ་བཟོས་ཤག་པཱ་ལགས་ཀྱིས་ཡ་སྟོན་འོ་ར། དཔེ་སྙིང་རྗེ་མོ་བཟོས་ཤག་ཡ་ན་འགྲོ་དཔེ་བཟོས་ཤག་པཱ་ལགས་ཡིན། ཨ་ནི་པཱ་ལགས་ཀྱིས་ཡ་པཱ་ལགས་ཀྱིས་མི་འདོད་ང་ལ་ཨེ་ལ་ས་ང་རུམ་ན་བསྡད་སྡོད་ར་ཡ། པཱ་ལགས་ཀྱིས་ཡ་པཱ་ལགས་ཀྱིས། པཱ་ལགས་ཡ་ང་རུམ་ནང་ལ་བསྡད་སྡོད་ར་ཡ། པཱ་ལགས་ཡ་བཀྲ་ཤིས་ཐུགས་མ་ལ་ས་དེ་ཤོད་ད་ལ་ཟེར་ཡ། ཁ་ལ་ཡིན་ན་བསམ་ས། ཡིན་ཞེས་ཌི་ཛའིན་འདི་བཟོས་དང་ལྟེ་བ་ལྟ་ག་ཤོད་ད་ལ་ཟེར། སྙིང་རྗེ་མོ་དཔེ་བཟོས་ཤག་ཞེས་པ་ངས་འགྲིག་མི་འདུག་འགྲིག་མི་འདུག་ལབ་ཡོད་ཨ། ངས་པཱ་ལགས་ལ་བཀའ་བཀྱོན་སྐད་རྒྱག་ཡོད་ཨ་ཡ། པཱ་ལགས་པས་ང་སྐད་རྒྱག་ངས་པཱ་ལགས་ལབ་ཡོད་ཨ། སྙིང་རྗེ་མོ་མི་འདུག་གཅིག་མི་འདུག་ཨེ་འདྲས་མ་བཟོས་དེ་འདྲས་མ་བཟོས་ལབ་ཡོད་ར། འདི་ཚང་མ་མི་འདུག་པཱ་ལགས་ཁོ་རང་གིས་ཇུས་བཏང་ནས་བཟོས་རྒྱུ་རེད་ཡ། སྨྱོན་པ་རུ་ཨེ་སྙིང་རྗེ་མོ་བཟོས་ཤག་ད་ལོ་ད་དངོས་གནས་ལ་ཡ་ཌི་ཛའིན་ཨེ་ནག་འགྲོ་བཟོས་ཤག་དེ་དང་དེ། སྙིང་རྗེ་མོ་དཔེ་བཟོས་ཤག་ཨ་ཅེ་ཨི་ཏྲ་ནོ་ཨ་བོ་ནི་ཤི་ན་ཡི་གེ་ཌི་ཛའིན། ཨའོ་ཨའོ་ས་འདི་དོ་དེ། འདི་ཌི་ཛའིན་ཟེར་ལ་དང་པོ་ནས་བཟོས་རྒྱུ་རེད་ཡ། ཁ་སང་ནས་བཟོས་དེ་རེད་ཡ། དེ། སྙིང་རྗེ་མོ་དཔེ་བཟོས་ཤག་ད་འདི་གང་ཚང་མ་ཐོན་གྱི་རེད་ད་དེ། དེ་དོ། འདི་ཚང་མ་ཐོན་གྱི་རེད་ཡ། དེ་ཌི་ཛའིན་དཔེ་སྙིང་རྗེ་མོ་རེད། ད་ནོ་རེད་ཡ། ངས་གཅིག་ལབ་འོ་ར་རྣམ་པ་ཚོ་མི་འདོད་འདི་ངས་ལ་ཡ་ང་ཚོ་ཡ་པཱ་ལགས་ག་ཅིག་ཀླད་པ་དེ། པཱ་ལགས་ལ་གཅིག་ཌི་ཛའིན་གཅིག་སྟོན་གྱི་ར་གལ་སྲིད། པཱ་ལགས་ལ་ཡ་ཌི་ཛའིན་གཅིག་སྟོན་གྱི་ར་ཡ། པཱ་ལགས་གལ་སྲིད་ཌི་ཛའིན་འདི་སྣང་བ་འགྲོ་ན། ཁ་ཅིག་ལོག་ཡ་པཱ་ལགས་ཡི་སྣང་བ་འགྲོ་ན་མི་འདོད་ལམ་སང་ཤེས་ཀྱི་རེད་ཡ། འདི་ངས་ལ་ངས་ཀྱི་ང་ཚོ་བ་ཅིག་མཚམས་དེ་ལ་ང་ཚོ་བ་ཅིག་ཁང་པ་ཅིག་པར་བཞག་པར་དེ་ལ་ག་འདྲ་རེད་ཌི་ཛའིན་ག་འདྲ་ཡོད་ལབ་ན་ར། ཨ་འདྲ་བཞིན་སྟོན་འོ་ར། འདི་དོ་དེ། འདི་དང་འདི་དང་འདི་མ་རེད་འདི། འདི་དང་ཡོ་འདི་དང་འདི་བ་ཅིག་དོ་འདི་བྲེ་དོ་འདི་ལ་ཁ་ལི་རེད་རྡོ་ལི་རྡོ། མར་བལ་རྡོ་ཡ། མར་བལ་ང་ཚོ་ཐབ་ཚང་ན་ཏིང་གི་འོ་དེ་མ་ད་ས་པ་གི་ཅིག་བཟོ་ལྟ་རོ་ཡ། འདི་སྙིང་རྗེ་མོ་ཞིག་འོ་འདི་ཁ་ཚིག་པཱ་ལགས་ཉོ་ག་འགྲོ་རེད་ཡ། འོ་འདི་ཉོ་ག་འགྲོ་རེད་འདི་དོ། འདི་དོ་ས་པ་འོ་འདི་ག་ཅིག་ཊའིལ་སི་ཚང་མ་དེ་ལ་ཡོད་དེ། ཏིང་ཡོད་ངས་རྣམ་པ་ཚོ་སྟོན་འོ་ར། འདི་ཁ་ཚིག་པཱ་ལགས་དང་སྣ་བུ་ཅིག་ཉོ་ག་འགྲོ་རེད་བ་རམ་བུ་ལ། འདི་དོ་དེ། འདི་ཌི་ཛའིན་དེ། བཟོ་ལྟ་འདི་རེད་དེ། ང་ཚོ་ཡོད་ཅིག་བཟོ་ལྟ་འདི་ཏིང་ཡ་རེད་ཡོ། ད་འདི་ཁ་ཚིག་ཁ་ཅིག་རེད། ང་ཚོ་མོ་ཡི་ཆག་རེད། ང་ཚོ་མོ་ཆག་སྟངས་རེད། ཆག་སྟངས་ལ་སྙིང་རྗེ་མོ་ལག་པ་ནས་ཤོར་རེད་ཡ། འོ་དེ། ད་བ་རམ་བུ་ཉོན་ཁི་ལེ་རེད། ད་པ་མོ་ལག་པ་ནས་ཤོར་རེད་ཡ། འོ་དེ་འདྲས་རོ་ཞིག་རེད། ཨ་ནི་དེ་བཟོ་ལྟ་དེ་བི་ཏྲོ་དང་བི་ཏྲོ་དེ། དེ་ཟུར་ཚང་མ་ཁ་ཚིག་རང་བཟོས་རྩ་བ་ཡ། འོ་དེ་འདྲས་རོ་ཞིག་རེད། ཨ་མ་ཀྱེ་ཉི་མ་སྙོམས་པ་རོ་ཤ་ས་དེ། ད་དེ་ནས་ཡག་པོ་མཐོང་གི་འདུག་ར། སྙིང་རྗེ་མོ་དང་། ཆ་ཚང་ཀམ་པི་ཊར་བྱས་ན་སྣང་བ་འགྲོ་དཔེ་མཐོང་ས་ཞིག་འདུག་ད། ཚ་ར་དེ་རེ་ཞུ་ཡོད་ད་ཁང་པ་བཟོས་དེ་ར། འདི་ང་ཚོ་གི་ཤིང་བཟོ་རེད། ཤིང་བཟོ་ང་ཚོ་གི་ཤིང་བཟོ་དེ་རེད། ཊའིལ་ཆ་ཚང་བཏིང་ཚར་རེད། ཡ། དེ། ཊའིལ་ཆ་ཚང་བཏིང་ཚར་རེད། ཨ་ནི་ད་ལྟ་ཤིང་བཟོ་དེ་གིས་འདི་བཟོ་དགོས་རེད་ད། འདི་ང་ཚོ་མཆོད་ཁང་ག་ཅིག་ཡོད་ཉལ་ཁྲི། ནི་དེ་ཨེ་འདྲ་རོ་ཅིག་བཟོས་རེད་ཡ། ཌི་ཛའིན་ཞུ་བྱ་ཏ་ར་རོ་ཟེར་མ་པད་སིམ་པལ་ཡ། ཨོ་རོ་རེད། ཧ་མ་ཀེག་དྲི་མ་ཡོད་ཞིམ་པོ་ཁ་དེ། འདི་ལོག་དེ། དང་པོ་ལོག་ཐེམ་པ་དེ་ག་ཐེམ་པོས་བྱེད་པ་ཐེམ་པ་ཡོད་མཐོ་བོ་ར་དེ་ཡ། ཐེམ་པ། སྒོ་རྙིང་པ་རང་ཆ་རེད། ཨ་ནི་ད་རིང་ཨོ་ལོ་ཀེག་ཟ་ངེས་གྲུབ་ལ་ཟ། ཨ་ནི་ངས་ཀེག་ཅིག་བཟོས་ཡོད་ར། ང་ཚོ་ཚང་མ་ཟ་ཡ་དེ་ཡ་ཚུ་རེད་ད། ཨ་ནི་ང་ཕྱི་ལོགས་ཝི་ཌིའོ་ཟེར་དེ་ད་ཀེག་དྲི་མ་འོ་ར་ཨེ་འདྲ་ཞིམ་པོ་ཁ། སྨྱོན་པ་རོ་རེ་ཀེག་དྲི་མ་ཡ། དེ་ད་རིང་ངའི་ཀེག་ལྟ་ལོ། ཅོག་དེ་གོ་ཤོག་ད། དེ་དོ། དེ། ཁ་ཅིས། དྲི་མ་ཡོད་ཞིམ་པོ། ཨ་མ་ཚོད་ཚ་ཤག་ཨ་ནི་ཡོང་ད་རིང་ང་ཚོ་ཉིན་གུང་འདི་ངའི་ཞོགས་ཀས་བཟོས་རྒྱུ་རེད། ཀེག་དེ་ཡ་དེ། སྟར་ཀ་བྱེད་ར། ཨ་ན། ཉིན་གུང་ད་རིང་ཤེབ་དེ་ཨོ་ལོ་དངོས་གྲུབ་རེད། ད་ཐབ་ཚང་ཅག་དངོས་གྲུབ་རེད། ད་རིང་དེ་དངོས་གྲུབ་ད་ལྟ་ཅིབ་སི་པོ་ཀོ་ར་བཟོས་ཡིན་ས། ཅིབ་སི་བཟོས་ས་ཁག་ཏི་ཅིབ་སི་ཁ་ཤས་འབྲས་འབྲས་བཟོས་ས་ཤག་དཱལ་བཟོས་ས་ཤག་ཨ་ནི་དེ་ལྟ་འདྲ་བ་ལ་དེ་ཁག་ཏི་ཅིབ་སི། དངོས་གྲུབ་ཟེར་ཡ་ད་དངོས་གྲུབ་ག་འདྲ་ཟེར་ད་ཟེར། དངོས་གྲུབ་ཐབས་ཙམ་ཡང་ཁ་ལག་ཡོད་ཞིམ་པོ་ཟོས་ཡོད་ད་ཡ། ཤ་རོ་ད་ཞིམ་པོ་ཟེར་གི་ད་རིང་ང་ཤ་ཟ་ཡ་མ་རེད་འུ་བཏང་པ། ད་རིང་ཤ་ཟ་ཡ་ཡོད་མ་རེད་རེ་འུ་བཏང་ནས། དངོས་གནས་བྱས་ན་སང་ཉིན་ང་ཚོ་འགྲོ་ཡ་ཆེ་རེད་པ་ལ་ང་ཡ་འགྲོ་བ་ཡ། ཁ་ཅུག་རེད། ང་ཚོ་ཊི་ཀ་འདྲ་མ་སོང་། ཊི་ཀ་ཀེན་སལ་ཆགས་སོང་ར། ཨ་ནི་ཊི་ཀ་འདྲ་ཡི་མི་འདུག་ད་གནམ་གྲུ་རེད་སོང་ན་ནི་དཔེ་གོང་ཆེན་པོ་རེད་ཤག་ར། Oh my god. ད་རིང་ད་ཡོད་ཀེག་ཡོད་ཕ་ལ་ཕི་རེད་ཤག་ཕ་ལ་ཕི་བེག་ཀོ་ར་ཡོད་དེ་ད་ནོ། Oh my god. དེ་ཡོད་ཞིམ་མདོག་ད་རིང་ད། ཨ་ནི་དེ་འོ་ར་ད་རིང་གི་མ་རེད། དེ་ད་ཨེ་འདྲ་ཞིག་དེ། ཀི་ཀེ་ལ་དེ། ཨོ་དེ་ད་གཞིས་ཆགས་ཆར་པ་ཡོད་གི་འདུག་ཆར་པ་ལ་སྨྱོན་པ་རོ་གི་ར། ད་ང་ཚོ་དེ་ཆར་བསྡད་འདུག་ཡ། ཨ་འདྲ་དེ་པཱ་ལགས་ཀྱི་ཡ། དེ་ཌི་ཛའིན་ཡོད་ན་འགྲོ་ཟེར་ས་ཡ་དེ་ཚང་མ་དེ་འདུག་ཨ་འདྲ། ད་ང་འདྲ་ཞིག་བསྟན་རེད་ཤག་ཡ། དེ་ཌི་ཛའིན་འདི་པཱ་ལགས་ཟེར་ད། ནི་ང་དང་ཡ་འགྲོ་ད་ལྟ་རང་ཁྲི་སིང་འགྲོ་ནི་ལེན་པ་ཡ་ཅ་ལག་ཏི་ཟེ་རོགས་ཡ་ཇུ་དེ་ཚང་མ་བློན་པོ་ལེན་རྐྱང་ཆགས་ཡ། ཨ་ནི་ང་ཚོ་བ་ཅི་ཊི་ཀེ་ཊི་ཀོན་ཕོམ་ཆགས་ར། ཁ་སང་ནི་ང་ཚོ་ཊི་ཀེ་ཊི་ལྟོ་ཡ་སྤྲད་བྱེད་ར་ཀེན་སལ་ཆགས་ཀེན་སལ་ཆགས་བྱེད་ར། ཊི་ཀེ་ཊི་ཚང་མ་རག་གི་མི་འདུག་ད་སྐར་ལྟོ་ནས་རག་གི་མི་འདུག་ར། ད་ཊི་ཀེ་ཊི་ཀོན་ཕོམ་ཆགས་སོང་། གཞན་པ་ང་ཚོ་གནམ་གྲུ་ལ་འགྲོ་ཡ་བྱེད། གནམ་གྲུ་ལ་འགྲོ་ན་40000་ཚར་སོང་ང་ཚོ་གསུམ་ལ་ཡ། པཱ་ལགས་ང་ཡ་འགྲོ་བ་ང་ཚོ་གསུམ་ལ། ད་འོ་དེ་འདྲ་རེད། ཨ་ནི་ད་ང་ཚོ་ཁ་ལོ་རེད། ཕའི་ནལ་ལི་ཊི་ཀེ་ཊི་ཀོན་ཕོམ་ཆགས་སོང་། སེམས་པ་དཔེ་དགའ་བོ་བྱུང་སོང་། ར་ཨ་ནི་ད་ཅ་ལག་འདི་འདྲ་དེ་ཤོམ་ད་རོ་ཞིག་གན་ར། ཨ་ཕྲུ་གུ་བདག་པོ་ར་ཡང་ཕྲུ་གུ་འོ་དེ་ཅ་ལག་མ་ཁ་ལོ་མ་ལེ་བ་ཞིག་ར། A to Z ཚང་མ་ཅ་ལག་ག་ལེ་ག་ལེ་ཤོམ་ད་གན་ཡིན་ར། འོ་དེ་འདྲ་རོ་ཞིག་རེད། ཨ་ནི་ང་ཚོ་དཔེ་དེ་དེ་ཨ་མ་དེ་ད་སྙིང་རྗེ་ཨ་མ་ག་ལེ་ལ་བ་ཚེ་དོན་འགྲོ། ད་ཁྱོད་འགྲོ་ཡ་ར། ནང་ང་ཞིག་ལས་ཀ་དེ་ཚོ་བཞག་ལོ། ང་འཇོན་ས་མ་ད་ལེ་དུ་ར། ལན་པ་མ་ནི་ཅེ་ཨ་མ་དེ། ང་རང་ཀང་ན་པང་པོ་མེད་ཟེར་ར། ང་འཇོན་ས་མ་ད། རྒྱ་གར་དེ་ཚོ་ངའི་སྐད་ཆ་ལ་ཉན་གྱི་མི་འདུག་ད། ཨོ། ཁྱོད་རང་ཡོད་མེད་འདྲ་ཡ་མི་འདུག་ཁྱོད་རང་སྐད་ཆ་གཅིག་ལབ་ར་ང་ཚོ་སྐད་ཆ་100་ཡིན་ལབ་ནས་ཉན་གྱི་མི་འདུག་ང་ཚོ་སྐད་ཆ་ལབ་ན་ཉན་གྱི་མི་འདུག་པཱ་ལགས་ཡོད། པཱ་ལགས་ཡོད་ད་ར། རྒྱ་གར་ཚོས་པཱ་ལགས་མི་འདུག་ཅི་ད་ནི་རྒྱ་གར་ལ་དཔེ་དེ་ཡོད་ཁ་ལ་ནོན་པོ་ཡོད་ར་མ། རྒྱ་གར་ཡོད་ལས་ཀ་ཁུག་ཐུག་བྱུང་མ་ད། ཨེ་ལ་ཅི་ཆ་བ་རྒྱ་ན་ཡ་ཁོང་ཚོ་ཧ་ད་དེ་ལས་ཀ་ནང་ལོགས་ལས་ཀ་ཤི་འདོད་ཡ་ཆ་བ་ཀི་མ་བྱེད་འདོད་མ་ད་ཡ་ནང་ལོགས་ལས་ཀ་ནང་། སྐབས་ཀྱི་བཏང་གི་རེད་རྒྱ་གར་ཚོ་ལ། པཱ་ལགས་ནོན་པོ་ང་ཚོ་ཡོད་ད། ནི་ར་ཉི་མ་ཉི་མ་སྐད་རྒྱབ་ནས་ཡང་མི་བཏང་གི་འདུག་ང་ཚོ་ལ་ནི། པཱ་ལགས་ཁོ་ན་ཁོ་ར་ ཅི་ལས་ཀ་ལས་ཀ་དེ་བན་བྱེད་རོགས་བྱེད་ཁོ་ཅིག་ང་ནི་འཇོན་ས་མ་ད་ལ་ཡིན་པ། ཁྱོད་རང་མ་ལས་ན་ཡང་ག་རེ་བྱེད་ཀྱི་ན་བྱེད་ཡིན་ལ་ཡིན། ཡ་གའི་སི་ད་འོ་དེ་འདྲའི་རོ་ཞིག་རེད་ར། ཨ་ནི་ད་ནང་ནུས་པ་ཁོང་ནོ་ར་ཡ་དཔེ་སྙིང་རྗེ་མོ་ཆགས་ར། ཌི་ཛའིན་ནི་ཚོ་དཔེ་ནང་འགྲོ་སོང་ང་ད་ཡ་པཱ་ལགས་ཡིན་གྱི་མ་ཕྱིན་མ་ཕྱིན་མ་ཕྱིན་ལས་པཱ་ལགས་ཡི་ལས་ཀ་ག་རེ་ཡིན་ན་བྱེད་དགོས་མ་རེད་བྱེད་དགོས་མ་རེད་རྐྱང་རྐྱང་ལས་ཡོད། པཱ་ལགས་ཀྱི་སྙིང་རྗེ་ང་ཚོ་པ་ལ་སི་ཊར་ནང་ལ་པ་ལ་སི་ཊར་རྒྱག་དུས་ཡ་བྱེ་མ་ཚང་མ་མི་འདོད་སྐམ་གྱི་ལང་ཀ་ལ་ཡོད། པ་ པ་ལ་སྟར་ཡོད། ད་ངའི་པ་ལགས་ལས་ཀ་ཐོ་བ་བྱས་ནས་ཨ་ཏོ་སོ་ལོ་ཇོ་ཞང་རེ་གྱོན་ན་ལས་ཀ་ཐོ་བ་བྱེ་མ་རོ་ག་རེ་སྐམ་དགོས་རེད་ལབ་ཡོད་ཨ། ཧ་གོ་མ་ར་མི་ཚང་མ་བྱེ་མ་སྐམ་འདུག་ཨ། ང་ཚོ་ཧ་གོ་མེད་ཨ། ཉིན་རེ་པ་ལགས་ཡི་བྱེ་མ་སྐམ་དགོས་རེད། པ་ལ་སྟར་ཡོད་དུས་བྱེ་མ་འཇམ་པོ་ཡག་པོ་ནང་ཕི་ནི་ཤིང་ཡག་པོ་དེ་ཡི་རེད་ལབ་ཡོད་ཨ། བྱེ་མ་པུ་ར་སྐམ་བྱུང་པ་ལགས་ཡི་ད་ནི་པ་ལ་སྟར་མ་རྒྱག་ངེས་བྱེ་མ་པུ་ར་སྐམ་གྱི་རེད་ཨ། འོ་དེ་འདྲའི་རོ་ཅིག་རེད་ལབ་ར། ད་རྗེས་ལ་ནི་སྟོན་དགོས་ར། ང་ཚོ་དེ་ནས་ཐོན་གྱི་ར། ང་ཚོ་བི་ལོག་བཟོས་བཟོས་བྱས་ཡིན་ར། ཀོན་ཊི་ནིའུ་བཟོས་ཡིན་ད་ར། ཐབས་ཤེས་ད་ཡི་བི་ལོག་ཀོན་ཊི་ནིའུ་བཟོས་ཡིན་ད་ཨ་མ། ང་ཚོ་ཡི་ཆུ་ཨོ་སྙིང་རྗེ་པ་ལགས་སུ་ཡོང་། བྱེ་མ་བཙག་དགོས་མ་རེད། ཉི་མ་ལ་སྐམ་དགོས་མ་རེད། ཁྱོད་རྙོག་དྲ་ཚ་ལ་ལབ་ཡོད་ཨ། ང་ཚོ་ཧ་གོ་མ་ར། ཁོ་རང་ལ་རྒྱུ་དེ་རེད་བསམ། Okay guys, ད་འདི་རོ་ཅི་རེད་ར། སྐད་ཆ་མང་པོ་མེད་པ་བྱེད་ར། བི་ཌི་ཡོ་དེ་ང་ཁ་ལོ་རེ་ཨེ་ཌིཊ་བྱས་ནས་ཡར་བླུགས་བྱས་མི་འདུག་འོ་དེ་འདྲ་རོ་ཅི་རེད། ད་ལོག་ཅིག་ང་ཕོན་བེ་ཊི་རི་ཆད་མེད་ཡ། ད་ཅི་ལ་ད་ཕའི་ནལ་ལི་ཡ་དེ་ནང་ཚང་མ་དཔེ་སྙིང་རྗེ་མོ་ཆགས་ཡོད་ད་དེ་ཚོ་དོ་ཨ་དེ། མེན་ང་ཚོ་ག་ཅི་འདི་རེད་ད། ང་ཚོ་ག་ཅི་པར་ཊི་བཏང་ས་བར་ཌེ་བཏང་ས་ང་རང་ཚོ་སྐྱིད་པོ་ཕྱིན་བསྡད་ས་དེ། འདི་ཧོལ་འདི་དཔེ་ཆེན་པོ་རེད་ཡ། ཆེན་པོ་དཔེ་རེད་དེ། གློག་དང་ཚང་མ་དཔེ་ཡིན་མདོག་བཏང་ཡ། ད་ང་ཚོ་པ་ལགས་གློག་པ་ར་དེ་ད་ལབ། དེ་ནི་ཙང་ལ་ད་འདི་གློག་འདི་འབར་གྱི་མར་ཁ་ཅིག་ལ་གློག་མི་འདུག་ད་པ་ལགས་ཨིན་ཝར་ཊར་རེད། ཨོ་དེ་འདྲ་དེ། ད་རྗེས་མ་ང་ཚོ་ཚང་མ་ང་ཚོ་སྤུན་ཀྱག་དང་ཚང་མ་དེ་པར་ཊི་སྐྱིད་པོ་ཕྱིན་བཏང་ནས་དེ་རེད་ལ་ཡིན་ན་དེ། ད་དེ་དེའི་ནང་དུ་ཡོད་པ། དེ་ཆུ་སྟོན་མཁན་ཚང་མ་ཡོད་ཨ། ཨིན་ཇི་ནི་རིང་སུ་ལབ་ན་ང་ཚོ་པ་ལགས་རེད་ལས་ར། ཨིན་ཇི་ནི་རིང་ནང་འདི་ག་ཅིག་ཌི་ཛའིན་ད་ག་འདྲ་སྙིང་རྗེ་མོ་མཐོང་གི་འདུག་ད། ད་ང་ནི་ང་རང་ང་ཅིག་ཡང་དཔེ་སྙིང་རྗེ་མོ་མཐོང་གི་འདུག་དེ། སྣང་བ་འདུག་དཔེ་མཐོང་གི་འདུག་དེ། བླ་མ་སྙིང་རྗེ་ང་ཚོ་པ་ལགས་ག་ཅིག་བཀའ་དྲིན་ལ་རེད། པ་ལགས་ཀྱིས་བཟོས་སྐྱོར་ཡོད་ཨ། པ་ལགས་འགྲོ་ཅིག་མེད་ན་ང་ཚོས་ཅིག་བཟོས་ཐུབ་མ་རེད། ང་ཚོ་ལས་ཀ་དེ་འདྲ་བྱེད་ཐུབ་ཀྱི་མ་རེད། ག་ཚོད་མོ་ག་ཚོད་ནང་གི་ལས་ཀ་དང་ཕྱི་ཡི་ལས་ཀ་ལ་ད་ལོགས་ཀ་ར་ད། ད་དེ་ཚོ་ལས་ཀ་དེ་ཚོ་མགོ་རྙོག་པོ་རེད། སོ་སོ་འཇོན་ཐང་མ་རེད། ང་ནི་དེང་སང་མི་མང་ཆེ་ན་ཁ་ཆེ་རེ་ཧ་གོ་ཡ། ཚང་མ་ཁྲི་ཁ་ཅིག་ད། ལས་ཀ་མི་སི་ཏྲི་རྐུབ་ལ་ཅེས་རྒྱུག་དགོས་མེད་ཅོ་རོ་ཅོ། ཨེ་འདི་རོ་ཅི་ར་ཡ། ད་ང་ཚོ་པ་ལགས་རོ་ཅོ་ཉིན་རྒྱ་མི་སི་ཏྲི་རྐུབ་ལ་གོ་དེ་འདྲའི་རྒྱུག་དགོས་དེ་འདྲའི་རྒྱུག་དགོས་ཡོད་ཡ། ཚང་མ་ཡ་ཉིན་རྒྱ་པ་ལགས་ཅིག་བཀའ་དྲིན་རེད་དེ། ཝའོ་ཉིན་རྒྱ་བྲལ་དང་གོ། འོ་དེ་འདྲའི་རོ་ཅི་རེད་ཡ། ད་ང་ཚོ་ཡ་མ་འགྲོ་ར་མ་འགྲོ་ད་འགྲོ་ཡ་ར་ཡ། ཨ་ནི་ལས་ཀ་དེ་མ་འདི་བྱས་ད་པ་ལགས་ཀོ་ལོ་སི་བྱས་ཡིན་འགྲོ་ལ་ད། ཡ་ད་ནི་ད། ག་ལ་འོ་རེད་ཨ། ང་མཚོ་མོ་དང་ང་མཚོ་མོ་ཡ་དེ་འདིར་འགྲོ་ད་རིང་སྟོང་པ་སྟོང་པ་ད་ཡ་བི་ལོག་ནང་ང་མི་འཇོ་འགྲོ་འཇོ་ནང་ལ་ཡ། ང་མཚོ་མོ་མོ་རང་ག་ཅིག་སྒོར་གཞས་ཨང་ཅིག་རྩ་བ་ལས་བར་ཞེས་ཡ། འོན་ཀྱང་ང་མཚོ་མོ་གཞས་འཁྲབ་ག་འགྲོ་སོ་ཞུ་འདྲེ་ད་རིང་ཡ། ཨོ་ལོ་དངོས་གྲུབ་མེག་ཨབ་བྱུང་ནི་རེད་ལ་ཟེར་བ། ནང་དུ་འགྲོ་རེད། ང་མཚོ་མོ་དང་དངོས་གྲུབ་ཞོགས་ཀས་འགྲོ་རེད་ཡ། ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་འགྲོ་ཟེར། ད་ད་ལྟ་ཆུ་ལི་ད་རིང་ཁོང་ཚོ་ཆུ་ཚོད་8་པ་7་པ་འགྲོ་སླེབས་ད་ཧོ་རེད་ད། ང་ནི་ང་ཡང་འགྲོ་ང་རང་གི་ལས་ཀ་ཡོད་ད། ང་རང་གི་བཅོམ་ཐག་རྒྱབ། ད་ལ་དུ་བཅོམ་ཐག་རྒྱབ་ཨ་ནི་འགྲོ་རེད་ལ་ཡ་ད། ཨོ་ཁེ་ཡ། ཨ་ནི་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་རྗེས་མ་བརྙན་ཐུང་ལ་མཇལ་ཡོང་། རྒྱབ་སྐྱོར་གནང་བ་དང་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ད། ཨ་ནི་བི་ལོག་གཟིགས་གི་གཟིགས་གི་བྱས་ཡིན། བི་ལོག་ཀོན་ཊི་ནིའུ་ལི་རེད་ལ་ཞུ་ཡ་ད། ཨོ་ཁེ། ཁྲི་དེ་ཡག་ལྟར།